ཟིག་ཅིག་དེ་ལས་ཁུ་གི་ད་བསམ་ཟེ་གྲྭ་བ་ཟིག་བཙལ་ཡོང་ངས་ད་དེ་གི་ད་དེ་ངས་ད་ཁུ་གི་ད་དུས་ཚོད་འགྲོ་འགྲོ་མེད་གི་དུས་ཚོད་ཟིག་ཐེ་ནས་ཡང་ཁུ་གི་དེ་བ་གི་ད་ངོ་འདྲ་འགྲོ་མདོག་མ་ཐོང་ད་ངས་དེ་ལས་གི་རེད་ཐོང་དེ། ད་གྲྭ་བ་ཟིག་ནི་ངོ་མ་ཞིག་ནི་ལྷ་བཞེངས་ཡིན་དེ་ནི་ཡང་ཞིག་གི་ཕན་ཡོན་རྒྱ་ཆེ་པོ་ཡོད་ནས་ཀྱང་། དེ་བ་ནི་ཡང་ག་ཟོ་ནི་ལྟར་ཡང་དེ་ཁུ་བ་སོང་ན་ད་ད་ཙི་གི་ཙི་གི་ཉེ་ཁ་ཟོ་ནོ་ད་ད་སྒོར་མོ་གི་ཤོག་ཙི་གི་ཙི་འཁོར་འཇོག་གི་ཐུག་ག་ལྷ་མ་བཞེངས་གི་བཞེངས་གི་ད་སྒོར་མོ་དེ་ད་ཟོ་ཅི་ནི་འབྱོར་བ་འདི་འཇིག་གི་འཇིག་གི་ཉེ་དུ་ཡང་སེམས་འདྲ་འཇིག་གོ་ནི་མོ་དེ། ཨ་ཁུ་འཇིགས་མེད་ཀྱིས་རང་ལོ་12སྟེང་ནས་བཟུང་ཐང་ག་བཞེངས་བཟོ་སྦྱངས་པ་དང་། ལོ་20འི་སྟེང་ནས་ཨ་མདོ་བླ་བྲང་དང་ཁམས་ཕྱོགས་སུ་ཕེབས་ནས་ཐང་ག་བཞེངས་པ་རེད་ལ། བཞེངས་རྩལ་ཀྱང་ཕུལ་དུ་བྱུང་བར་གྲགས། ཡིན་ན་ཡང་རིམ་བཞིན་ཁོའི་བསམ་བློ་ལ་འགྱུར་ལྡོག་ཆེན་པོ་ཞིག་བྱུང་སོང་སྟེ། ཁོས་བལྟས་ན་དེང་སང་སྤྱི་ཚོགས་སྟེང་ལྷ་རྟེན་བཞེངས་པ་དེ་རྒྱུ་ནོར་འཚོ་བའི་ཐབས་ལམ་ཉག་གཅིག་ཏུ་འགྱུར་བཞིན་ཡོད་པས། དགེ་འདུན་པ་ཞིག་ལ་མཚོན་ན། ཆོས་སྤོང་གི་ལས་སུ་འགྲོ་ཉེན་ཆེ་ལ། རང་ཉིད་དང་ཐོག་རབ་ཏུ་བྱུང་བའི་དམིགས་འདུན་དང་ཡང་རྒྱང་དུ་སོང་བས། རིམ་བཞིན་ཐང་ག་བཞེངས་པའི་ལས་ཇེ་ཉུང་དུ་བཏང་བ་རེད། ད་གྲྭ་རང་གི་གྲྭ་བ་ཟིག་ནི་ད་ཧོ་རྒྱག་གི་རྒྱབ་ཕེབས་གི། ད་དེ་དང་ད་གྲྭ་རྐྱང་ནས་ད་དེ་གི་དེ་བ་གི་ཞིག་བྱ་ཉུང་དོན་ཉུང་ནས་དེ་ཤེས་ད་ཁ་ཆུང་དགེ་སྦྱོར་དེ་གི་བ་གི་གན་ན་ད་གྲྭ་བ་གི་བྱ་བ་རེད་དེ་རེད་ད། ཤེས་པའི་ལོང་ཚེ་དབང་རྒྱལ་བ་མ་བ་ལུས་ལ། རྡོ་རྗེ་ལྔ་དང་མར་མེ་དང་དཔེ་ཆ་སོགས་ལ་འདི་ཚོ་དངོས་གྲུབ་རྣམ་གཉིས་སོགས་དུས་ཚོད་དབང་ཕྱུག་ར་ལོ་རྡོ་རྗེ་འབྲང་འཇིག་རྟེན་མི་འགྱུར་ཁྱེར་དེ་བསྟན་ཅིང་། དཔལ་ལྡན་ཡེ་ཤེས་སངས་རྒྱས་ཕུན་སུམ་ཚོགས་སོགས་ལ་འདི་ཚོ་དངོས་གྲུབ་རྣམ་གཉིས་སོགས་དེ་བཞིན་རྡོ་རྗེ་འཛིན་དགའ་ལོ་དང་ཀུན་མཁྱེན་ཤེས་རབ་སངས་རྒྱས་ཡེ་ཤེས། ཆེད་མཁས་པས་ཞིབ་འཇུག་བྱས་པ་ལྟར་ན། བོད་ཀྱི་རི་མོའི་སྒྱུ་རྩལ་ལ་འཕེལ་རྒྱས་ཀྱི་དུས་རིམ་ཆེན་མོ་ལྔ་བྱུང་མྱོང་ཟེར། དང་གདོད་མ་དང་གཅིག་བོན་གྱི་སྐབས་དང་གཉིས། བསྟན་པ་སྔ་དར་གྱི་སྐབས་དང་གསུམ། དེ་ནས་ཕྱི་དར་གྱི་བཞི། དེ་རིང་སང་ཉིན་ཡང་དར་གྱི་སྐབས། ད་དཔེར་ན་སྐབས་ལྔ་རབས་ཆད་གཉིས། དུས་རབས་15པའི་སྔ་གཞུག་ནི་བོད་དུ་ལྷ་རིས་སྒྱུ་རྩལ་དར་རྒྱས་ཀྱི་ཡང་རྩེར་སོན་པའི་སྐབས་ཡིན་ལ། དབུས་གཙང་ལྟེ་བ་ཡིན་པའི་བོད་ཀྱི་ས་གནས་ཁག་ཏུ་སྨན་ཐང་པའི་ལུགས་དང་མཆན་ལུགས། བྱེ་སྒང་བའི་ལུགས། ཀརྨ་སྒར་བྲིས་སོགས་རང་རང་གི་ཁྱད་ཆོས་འབུར་དུ་ཐོན་པའི་འབྲི་ལུགས་བྱུང་བ་དང་། གཞུང་ལུགས་དང་ཕྱག་ལེན་གང་ཆ་ནས་མ་ལག་ཆ་ཚང་ལྡན་པའི་འཛམ་གླིང་གི་རི་མོའི་སྒྱུ་རྩལ་གྱི་གྲུབ་ཆ་གལ་ཆེན་ཞིག་ཏུ་གྱུར། རེབ་གོང་ལྷ་རིས་སྒྱུ་རྩལ་ནི་དང་ཐོག་སྨན་ལུགས་ཀྱི་ཁྱད་ཆོས་རྒྱུན་འཛིན་བྱས་པ་ལས། ད་ལྟ་རང་རྐྱ་ཐུབ་པའི་སྒྱུ་རྩལ་གསར་གཏོད་ཀྱི་ཁྱད་ཆོས་ཅན་དུ་གྱུར་ཡོད་པར་གྲགས། དེ་ནས་ད་དེ་རིང་སང་ཉིན་འདྲ་ཟིག་ནི་བོད་གངས་ཅན་གྱི་ལྗོངས་ལ་ཐུན་མོང་མ་ཡིན་པའི་གི་ད་ཅི་བཟོ་གི་སྐོར་ལ་ཁྱད་ཆོས་ཡོད་མཁན་ཟིག་དང་རྒྱ་ཆེ་བ་ཟིག་ད་དང་པོ་དེ་རེབ་གོང་དེ་ཡིན་གྱི་རེད་ང་སོང་། དགོན་མ་ལག་35་དང་སྒྲུབ་སྡེ་18་ཀྱི་མ་དགོན་དུ་འབོད་པའི་དབེན་གནས་བཀྲ་ཤིས་འཁྱིལ་དུ། རེབ་གོང་ལྷ་རིས་སྒྱུ་རྩལ་གྱི་ཚབ་མཚོན་དུ་གྲགས་པའི་ཐང་ག་རྩ་ཆེན་གཉིས་བཞུགས་པར་བཤད། སྒྲུབ་དགོན་བཀྲ་ཤིས་འཁྱིལ་ནི་རོང་བོ་གྲོང་རྡལ་གྱི་ནུབ་བྱང་ཕྱོགས་སུ་སྤྱི་ལེ་བར་25་མཚམས་སུ་ཆགས་འདུག། ཆེ་ཆུང་ཧ་ལམ་ཅན་གཅིག་གི་ཚད་ལོངས་པའི་ཐང་ག་འདི་ནི། ཡབ་རྗེ་སྐལ་ལྡན་རྒྱ་མཚོའི་འདྲ་ཐང་རེད་ལ། དུས་རབས་17་པའི་ནང་དུ་གཉན་ཐོག་དཀའ་བཅུ་བས་བཞེངས་པར་གྲགས། དེས་ན་ལོ་ངོ་40་ར་ཉེ་བའི་ལོ་རྒྱུས་ལྡན་པ་རེད། ང་ཚོ་ཐུན་མོང་བའི་སྣང་ངོར་ཐང་ག་འདིའི་མི་སྣ་གཙོ་བོའི་ཞལ་ཆེམས་དང་བཞུགས་སྟངས་ནི་གཞན་དང་མི་མཚུངས་པ་སྟེ། ཞལ་ཆེམས་ནར་ལ་རིང་བ། ཤིང་དང་བྱེད་སྒོ་བྱེད་སྤུ་སོགས་འཇིག་རྟེན་མི་ཚུགས་སུ་བྱས་པའི་ཚད་ཅུང་མཐོ་བའི་བོད་ཀྱི་ཆབ་ཆའི་བླ་སྐུ་འབྲི་སྲོལ་དང་ཏན་ཏན་མི་མཚུངས་པ་ཞིག་རེད། དེ་ཡང་ཤར་སྐལ་ལྡན་རྒྱ་མཚོའི་ཐུན་མོང་མ་ཡིན་པའི་རྣམ་ཐར་ལ་འབྲེལ་བ་ཡོད་པར་བཤད་དེ། ཁོང་ནི་རྒྱ་གར་གྱི་སློབ་དཔོན་སངས་རྒྱས་བསྐྱངས་ཀྱི་རྣམ་སྤྲུལ་དུ་གྲགས་པའི་སྤྱན་ཟུང་ལས་ཆོས་ཀུན་མངོན་སུམ་གཟིགས་པའི་ཤེས་རབ་ཀྱི་འོད་སྣང་མཆེད་ཅིང་། ཞལ་ཆེམས་ལས་མར་གྱུར་སེམས་ཅན་ལ་བྱམས་དང་སྙིང་རྗེའི་དགོངས་པའི་རང་མདངས་གསལ་བ། ཅུང་ཟད་ཟུར་དུ་བཞུགས་པ་ནི་རྒྱ་གར་གྱི་པཎ་གྲུབ་རིམ་བྱོན་གྱི་སྐུ་འདྲ་བཞེངས་སྟངས་སུ་བྱས་པ། གཞུང་ལུགས་རབ་འབྱམས་གཟིགས་པ་མཚོན་ཕྱིར་གླེགས་བམ་བསྣམས་པ། བྱ་བཏང་གྲུབ་ཆེན་པའི་ཚུལ་མཚོན་པའི་དབྱུག་གུ་འཆང་བ། མགུར་གླུ་གསུང་བའི་ཕྱག་རྒྱ་མཛད་པ་སོགས་ཐུན་མིན་དང་ཐུན་མོང་གི་ཉམས་སྣང་སྣ་ཚོགས་འབུར་དུ་ཐོན་ཡོད་པ་རེད། ཐང་གའི་ངོས་ཕལ་ཆེ་བ་གཙོ་སྐུས་ཟིན་ཡོད་པ་དང་། གོང་དུ་བླ་མ་སངས་རྒྱས་དང་ཡི་དམ་གྱི་སྐུ་བརྙན་བཞུགས་ལ། གཤམ་དུ་ཆོས་སྐྱོང་གི་སྐུ་འདྲ་བཞུགས་པར་བྱས་འདུག། ཁྱོན་ཡོངས་ཚོན་རིས་ཀྱིས་ཁེངས་པ་དང་ཚོན་མདངས་སྣུམ་ཤས་ཆེ་ལ་གསལ་བ། གསེར་བྲིས་ཞིབ་ཚགས་ལྡན་ལ་གཟི་འོད་འཁྱུག་པ་སོགས་གང་ཆ་ནས་བལྟས་ཀྱང་། དངོས་གནས་རེབ་གོང་ས་ཆར་ད་ལྟ་མཇལ་དུ་ཡོད་པའི་ཐང་རྙིང་གྲས་ཀྱི་རྩ་ཆེ་ཤོས་ཡིན་ཞེས་བཤད་ཆོག་ཆོག་ཡིན་པ་རེད། ཁི་ཚང་ཞ་ཞིག་རི་ཐ་ཚོ་ད་ཁི་ཚང་གི་ཞ་ཁུ་ཐར་གི་ད་འདི་མོ་དྲན་རྟེན་ན་འདི་མོ་བཞེངས་དགོས་ནི་ད་གཉན་ཐོག་དཀའ་བཅུ་བ་ཡིན་སྐོར་བ་ཁི་བཞེངས་བཟོ་ཡིན་ནོ། ལོག་དེ་ད་ཐེངས་མ་གཉིས་གསུམ་མ་ཁི་ཚང་གི་ཞ་ཁུ་ནང་ཡིན་ད་ཁི་ཚང་ཐུག་མ་བུ་ཟིག་སྐོར་གི་ད་ཐུན་མོང་མ་ཡིན་པ་གི་བྱེད་ཚད་རི་ད་དེ་ད་འོ་དེ་ནི་ད་སྐྱ་ཐིག་རང་ཕྱི་ན་བཏང་དུ་ཟིན་རེད། བོད་པ་རྣམས་ལ་མཚོན་ན་ཐང་གའི་རིན་ཐང་ནི་སྒྱུ་རྩལ་གྱི་ཆ་ཁོ་ནས་འཇལ་བ་མ་ཡིན་ཏེ། ཐང་ག་འདི་ལ་མཚོན་ན་སྐྱ་ཐིག་རང་བྱོན་དུ་བབས་པའི་བཤད་རྒྱུན་ཡོད། གང་ལྟར་བླ་མ་ཁོང་རིགས་བཞུགས་དུས་སུ་ཁོང་གི་སློབ་མས་བཞེངས་པ་ཡིན་པས་འདྲ་སྐུའི་སྣང་བརྙན་བླ་མ་དངོས་དང་ཐག་ཉེ་བོ་ཡིན་སྲིད་པ་དང་། བླ་མ་རང་གི་ཞལ་ནས་ཀྱང་། འདྲ་སྐུ་འདི་ང་དང་ཁྱད་མི་འདུག། དགོན་འདིར་བཞུགས་ན་རྟེན་འབྲེལ་ལེགས་གསུངས་མྱོང་བ། དེ་མིན་བཞེངས་པ་པོ་མཁས་གྲུབ་གཉིས་འཛོམས་ཀྱི་སྤྲུལ་པའི་ལྷ་བཟོར་གྲགས་པས། ད་གཟོད་མི་རྣམས་ཀྱིས་ཐང་ག་འདི་ནི་རིན་ཐང་བྲལ་བའི་རྟེན་ཁྱད་པར་ཅན་དུ་བརྩི་བ་རེད། ཐང་ག་འདི་ནི་སྨན་ཐང་པའི་རྒྱུན་འཛིན་པ་གཉན་ཐོག་ཆོས་ལྡན་གྱིས་དུས་རབས་20་པའི་དུས་མགོ་ཙམ་ལ་བཞེངས་པར་གྲགས། ང་ཚོས་སྔོན་དུ་མཐོང་བའི་ཡབ་རྗེའི་ཐང་ག་དེ་དང་བསྡུར་ན། ཐང་ག་འདི་བཞེངས་དུས་ཀྱི་ཆ་ནས་ལོ་བརྒྱ་ཕྲག་དུ་མས་ཆེ་ཡང་། ཐང་གའི་ཆེ་ཆུང་དང་སྤྱིའི་བཟོ་བཀོད། མི་སྣ་གཙོ་བོའི་བཞུགས་སྟངས། ཚོན་མདངས་དང་གསེར་བྲིས་སོགས་ཀྱི་ཁྱད་ཆོས་ཕལ་ཆེར་ཐང་ག་སྔོན་མ་དང་འདྲ་བ་རེད། དེ་ལས་ང་ཚོས་ཐང་ག་སྔོན་མར་དཔེ་བལྟས་ནས་བཞེངས་པ་ཤེས། དེ་ལྟར་བཞེངས་པར་ཡང་དམིགས་བསལ་གྱི་དགོངས་གཞི་ཞིག་ཡོད་ལས་ཆེ། ང་ཚོས་འདིར་ཁྱད་པར་དུ་བཤད་དགོས་པ་ཞིག་ནི། ཐང་ག་འདིའི་གཙོ་སྐུ་ཆོས་པ་རིན་པོ་ཆེ་བློ་བཟང་བསྟན་པའི་རྒྱལ་མཚན་ཡིན་པ་རེད། ཆོས་པ་རིན་པོ་ཆེ་ནི་སྤྱི་ལོ་1581་ལོར་འཁྲུངས་ཤིང་། རེབ་གོང་ས་ཆའི་མཁས་གྲུབ་གཉིས་འཛོམས་ཀྱི་སྐྱེས་བུ་ཆེན་པོ་ཞིག་ཡིན་པར་མ་ཟད། རེབ་གོང་ལྷ་རིས་སྒྱུ་རྩལ་གྱི་འཕེལ་རྒྱས་ལ་ཤུགས་རྐྱེན་ཟབ་མོ་བཞག་མྱོང་བའི་ལྷ་རིས་མཁས་པ་ཞིག་ཀྱང་ཡིན་པ་རེད། སྐབས་དེར་ཁོང་གིས་བཞེངས་པའི་བྱམས་པ་མགོན་པོ་དང་འཇམ་པའི་དབྱངས། རྗེ་མི་ལ་སོགས་ཀྱི་སྐུ་བརྙན་ནི། རེབ་གོང་ལྷ་རིས་སྒྱུ་རྩལ་གྱི་ཕྱི་མོ་ལྟ་བུར་བསྔགས། ང་ཚོས་ཆོས་པ་རིན་པོ་ཆེའི་རྣམ་ཐར་དང་རྡོ་བརྐོས་བརྩམས་ཆོས་འདི་དག་གཞི་གཅིག་ལ་སྦྱར་ཏེ་བསམ་བློ་བཏང་ན། ལྷ་བཟོ་ཞིག་ལ་མཚོན་ན། ལག་ཤེས་དང་སྒྱུ་རྩལ་ཁོ་ནས་མི་ཆོག་པར། ཕྱི་ནང་གི་ཡོན་ཏན་མང་བོ་ཚང་དགོས་པ་རྟོགས། ལྷག་པར་དུ་ལྷ་རིས་སྒྱུ་རྩལ་པར་དཀའ་བ་སྤྱོད་པའི་སྙིང་སྟོབས་ལྡན་དགོས་པ། ཁོང་སྐུ་དངོས་ཀྱི་རང་དཔེ་གཞན་སྟོན་མཛད་འདུག་པ་མཐོང་། ཡིན་ཏེ། ཏག་ཏག་ཆོས་པ་རིན་པོ་ཆེ་དང་ཁོང་ལྟ་བུའི་ལྷ་རིས་པ་ཆེན་པོ། དཔེར་ན་སྔགས་འཆང་འཇམ་དབྱངས་བློ་གྲོས་དང་བི་ཐང་པ། སྟེའུ་ཚང་མ་ནི་བ། སྒ་རི་པཎྜི་ཏ། གཉན་ཐོག་དཀའ་བཅུ་བ་སོགས་མཁས་ཤིང་གྲུབ་པ་གང་མང་བྱོན་མྱོང་བས། རེབ་གོང་ལྷ་རིས་སྒྱུ་རྩལ་པའི་སྡེ་ཆེན་པོ་ཆགས་ཐུབ་སོང་བ་དང་། དེ་ལ་ཡང་རྩ་བའི་རིན་ཐང་ཁ་ཚང་ཆགས་པར་མཛུབ་སྟོན་གྱི་ནུས་པ་ཐོན་པ་རེད་སྙམ། དགུ་ཆུ་སྔོན་མོའི་འགྲམ་རྒྱུད་ཁ་བས་གཡོགས་བྱུང་། འདི་ནི་ད་ལོ་དགུན་ཚུགས་པ་ནས་བཟུང་ཁ་བ་ཐོག་དང་པོར་བབས་པ་རེད། ལྷ་བཟོ་ཤ་བོ་ཐར་གྱིས་སྤྱན་རས་གཟིགས་ཀྱི་ཐང་ཀར་ཚོན་གཏོང་བའི་ལས་མཇུག་བསྒྲིལ་ཏེ། ད་ནི་མདངས་ཕབ་བཞིན་ཡོད་པ་རེད། མདངས་ཕབ་པ་ནི་ཚོན་གྱི་སྲབ་མཐུག་རིམ་འགྱུར་ལ་བརྟེན་ནས་ངོས་སྙོམས་ཅན་དེ་འབུར་གཟུགས་སུ་བྱེད་པ་དང་། དངོས་པོའི་མདུན་རྒྱབ་དང་མཐོང་སྣེ་རིང་ཐུང་གི་ཁྱད་ཐོན་པར་བྱེད་པ་རེད། མདངས་ཕབ་ཐབས་ལ་བྱུག་མདངས་དང་བཙག་མདངས་གཉིས་ཡོད་པ་ལས། གཙོ་བོ་བཙག་མདངས་ག་ཡོད། བཙག་མདངས་ནང་དུ་སྤུ་གི་རྩེ་ཁ། ད་ཚོན་ཙི་གེ་འཇུག་ཅིག་ད་ལ་ཁ་ཙི་གེ་བཙག་དགོས་ནོ་དེ་མོ་ཟིག་རེད། བཙག་མདངས་དེ་ཨ་ཆི་ནི་ན་རེབ་གོང་ས་ནས་བཙག་མདངས་ཙི་གེ་ཙི་མྱིང་ཡོད་གི། རི་མོ་སྤྱིའི་བབ་ཚུགས་གསལ་བར་བྱེད་པ་ལ་དཀྱིལ་འཐེན་པ་རེད། དེ་ནི་ཐང་ཀ་བཞེངས་པའི་གོ་རིམ་ཁྲོད་ཀྱི་ལག་རྩལ་གལ་ཆེན་ཞིག་ཡིན་པ་རེད། གཟུགས་རིས་ཀྱི་ཆེ་ཆུང་དང་མདུན་རྒྱབ། མཐོ་འོག་ཉེ་རིང་སོགས་ཀྱི་གོ་མཚམས་འབྱེད་པ་ལ། པར་སྣེའི་སྤྱི་ཡངས་དང་སྦོམ་ཕྲ། དྲང་ཀྱོག་སོགས་འབབ་རྩལ་ངེས་ཅན་ཞིག་དགོས་པར་བྱེད། དེ་ཡང་ལྷ་བཟོ་ཉམས་མྱོང་ཅན་དག་གིས་པར་ཚིགས་གཅིག་གི་སྟེང་ནས་ཐོན་པར་བྱེད་པ་ཡིན་ཟེར། དཀྱིལ་གྱི་རྣམ་གྲངས་ལ། ཚོན་དཀྱིལ། གསེར་དཀྱིལ། འཇམ་དཀྱིལ། རྩིབ་དཀྱིལ་སོགས་མང་བོ་ཡོད་པ་རེད། ཡི་གེ་བྱུང་བ་ནས་བཟུང་། རིག་གནས་དཔལ་ཡོན་ཟིན་ཐོར་འགོད་པ་དང་བརྒྱུད་བསྒྲགས་བྱེད་པ་སྟབས་བདེར་སོང་། ཤིང་དཔར་དར་བས་གནའ་བོའི་བོད་ཀྱི་རིག་གཞུང་མང་བོ་དར་ཞིང་རྒྱས་པར་མཐུན་རྐྱེན་གལ་ཆེན་བསྐྲུན། དེང་སང་རེབ་གོང་ས་ཆར་ཉར་ཚགས་བྱས་ཡོད་པའི་དཔེ་རྙིང་འདི་དག་ལས། ང་ཚོས་གནའ་བོའི་རིག་གནས་ཀྱི་རྒྱབ་ལྗོངས་ཅི་འདྲ་མཐུག་པ་ཚོར་ལ། མེས་པོ་གོང་མའི་ཤེས་རབ་ལས་ཐོན་པའི་དཔལ་ཡོན་སྣ་ཚོགས་ཡི་གེའི་གཟུགས་སུ་བཀོད་པའི་ངོ་མཚར་དང་སྙིང་སྟོབས་མཐོང་། མགྲོན་ལུང་སྡེ་བ་ནི་ཤིང་བརྐོས་ཀྱི་ལོ་རྒྱུས་རིང་ཞིང་པར་སྐོན་ཆེས་མང་བའི་སྡེ་བ་ཞིག་ཡིན་པ་རེད།